རྒན་ལགས། མཁར་རྫོང་སྟེང་ན་བདེ་མཆོག་གླིང་ཟེར་བྲིས་ཡོད་གི། ཆི་ཟིག་ག་བྱིས་པའི་མཁར་ཟེར་དགོས་ནི་རེད། ཨོ། ཁྱེད་ཆོ་ས་ཆ་གང་ནས་ཡོང་ནི། གྲྭ་བ་ང་ཤར་ཕྱོགས་ཐང་ཡུལ་ནས་ཡོང་ནི་ཡིན། ཨོ། ཐག་རིང་ནས་ཡོང་ཟིག་ཨ། ཡིན་ལགས། སྔོན་ཆད་འདིའི་མྱིང་ང་བདེ་མཆོག་གླིང་ཟེར། ད་སྐབས་མྱིང་བསྒྱུར་རེ་བྱིས་པའི་མཁར་ཟེར། རྒན་ལགས། ཁྱེད་ཀ་འདྲི་རྒྱུ་ཟིག་ཨ། གླིང་མཁར་ར་བསྒྱུར་རེ་འདིའི་ནང་ན་རྒྱུ་རྐྱེན་ཟིག་ཡོད་ནི་ཆི་ཡིན་འདྲེ། ཞ་ཡི། མྱིང་འདི་མོ་ཟིག་བཟོ་ཡོད་ལ། ཨ་ཧེ་ཡ། ལོ་ལོན་འདྲ་ན་གཞོན་ཀ་ཤེས་ཚར་སོང་ངས། ད་ཞ་ཡི་བཟོ་རྒྱ་བོ་དེ་ནས་འགྱུར་ཡ། ད་ཁྱོད་འདྲི་རྒྱུ་མ་མང་། གང་འགྱོ་དགོ་ནི་ན་རེམ་མ་སོང་། རེམ་མ་སོང་། རྒད་པོ། ཁྱོད་སྡོད་དྲ། ཡ། སོང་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 ། སོང་། རེམ་མ་སོང་། རྒད་པོ། ཁྱོད་མ་འགྱོ་རོགས། རེམ་མ་སོང་སོང་། རྒྱལ་ཁབ་ཟིག་ག་རྒྱལ་བོ་ལས་ཡོད། ལས་ཡོད། དེ་ན་ད་ཨ་ཆོ་འགྱོ། ལམ་ཡིག་བརྗེ་ཡོད། བདེན་གི་བདེན་གི། འགྱོ། སྒེར་དཔོན་གདོང་ནག། འདི་ན་མྱི་ཆ་གཅིག་མིན་གི་མེད་གི། ཚང་མ་ངོ་སྡུག་གི་འདུག་ནོ་ཆི་ཟིག་ཡིན་ནི། ཨོ་ལེ་ཟེར། སློབ་དཔོན། མྱིག་ཁྲ་དཀར་མོ་མང་ང་ཟིག་ཆི་ཟིག་ཡིན་ནི་ན། ཨོ་ཁོང་། ཁྱོད་སོང་བ་ཅིག་ལྟོས་ར། ཨོ་ཡ། སློབ་དཔོན། ཚང་མའི་ནང་ན་ཞ་ཡི་ཡོད་གི། ཆི་ཟིག་ཡིན་ནི་ན། རེ་རེའི་ནང་ན་ཞ་ཡི་རེ་ཡོད་གི། ཨོ་ལེ། འདི་ཚོ་ཆི་ཟིག་ཡིན་ནི་ན། ངོ་མ་ཡ་མཚན་རེད། ཨོ་ལེ། ཨོ་ཁོང་། བྱིས་པ་སྙིགས་དྲ་ནང་བཅུག་གི་ས་ཆ་འདིའི་གོམས་སྲོལ་ཆི་ཟིག་ཡིན་ནི་ན། སྒེར་དཔོན་གདོང་ནག། ད་ངས་ཤེས་གི། དེ་རིང་ཉི་བཟང་སྐར་བཟང་ནི་ཁུ་གི་ཚང་མས་གཉེན་སྒྲིག་གོ་ནི་རེད། ཆི་ཡིན་ན། གཉེན་སྒྲིག་ཡིན་ན་ར་སྙིགས་དྲ་འདི་མོ་མང་ཟིག་གི་ཆི་ཟིག་རེད། གཉེན་སྒྲིག་གོ་ནི་ཁོ་ཐག་ཡིན་ནི་རེད། ཡ། རེམ་མ་འགྱོ་འགྱོ་འགྱོ། ཡ། མགྲོན་ཁང་། མགྲོན་བདག་ལགས། ཁྱོད་སོང་བ་ཡར་ཞུ་ཟིག་བྱོས། ང་ཆོ་ཤར་ཕྱོགས་ཐང་ཡུལ་ནས་ནུབ་ཕྱོགས་འཕགས་ཡུལ་ལ་ཆོས་ལེན་གི་འགྱོ་གོ་ནོའི་གྲྭ་བ་ཡིན། ཁྱེད་ང་ཆོ་ལམ་ཡིག་ཟིག་བརྗེ་གི་འཇོག་མི་ཐུབ་བ། ཨོ། ཁྱེད་ཀྱིས་སྒུག་ར། ང་ད་ཡར་བཤད་གི་འགྱོ། ལགས་སོ། རེམ་མ་སོང་། དཔོན་གཡོག་རྣམ་པ། ཡ། ནང་ང་ཕེབས། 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 ཡ། འགྱོ། ནང་ང་ཕེབས། ཐུགས་རྗེ་ཆེ། ཡ། ནང་ང་ཕེབས། ནང་ང་ཕེབས། ཐུགས་རྗེ་ཆེ། ཨོ། རྣམ་པ་ཚོ་བཞུགས་བཞུགས་བཞུགས། དེ་ནས་བཞུགས། ཡ་ཡ་ཡ། ཨ་ཧོ། ལྟས་མཁན་འདི་ཡ། མ་ང་མ་ང་། ངས་ཁྱོད་ནམ་གང་ངོ་ཟོ་གི། ཁྱོད་ད་རུང་ཇི་ནས། མ་ང་། ཙང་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 ། ཨ་ཡ་ཡ་ཡ། ལྟས་མཁན་འདི། ཨོ། ངས་ཙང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 ་། ངས་བྱ་ཚོགས། ཅིག་བྱས་ན་ཐང་ལམ་ཆོག་ན་ཡིན་ལམ་ན་ངས་ཐོག་ཁྱེད་ངས་ཡ་ཙང་སྐྱ་དུ་ཁོ་རེ། ཅི་དེ་ར། ཚུལ་ཁྲིམས། བདག་བྱེད་གཏོང་ན་སྐྱོན་མེད་གི་མོ། ཁྱེད་ཞ་ཡི་ཐང་ང་ཕེབས་ན། ཡ་ཡ། སྐྱོན་མེད་སྐྱོན་མེད། ལེ་ལེ། ཆེ་སོང་ཆེ་སོང་ཆེ་སོང་། ཆེ་སོང་། ཨོ། དགེ་འདུན་པ། ཞ་ཡི་འདི། ཨ་ཧོ། ཞ་ཡི་འདི་ང་ཆོ་སྒེར་དཔོན་ཆེ་བ་གི་རེད། ཨ་ལོ་རྒན་ཁར་གོ་དོ། ང་ཁྱི་ཁྱི་རོང་མི་ནས་འོ། ཁྱོད་ཁར་གོ་དོ། ཚུལ་ཁྲིམས། ཞ་ཡི་འདི་ངའི་ཕྱུ་པ་ཆ་གཅིག་གི་ལག་ནས་བླངས་ཡོང་ནི། ཨོ། དགེ་འདུན་པ། ཁྱེད་ཀྱིས་ཉིན་དཀར་འདི་གའི་ཞ་ཡི་བཟུང་བས་སོང་ན་མགོ་ཆག་འཇུག་འོང་རྒྱུ་རེད་ཡ། ཨོ། ཞ་ཡི་རིག་གི་འཇུག་མི་ཉན་ཡ། རྒད་པོ་འདི་ཆི་ཟིག་ཟེར་གི་ར། ང་ཆོས་དོན་བཟང་འགྲུབ་ན་ང་ཆོ་མགོ་ཆག་འཇུག་ཆི་གི་ཡོང་དགོ་ནི་རེད། མགྲོན་བདག་སྐུ་ངོ། བྱིས་པ་བསྐྱབས་ན་ཆག་སྒོ་ཆི་ཟིག་ཡོད་ནི་རེད་ཟེ། འདིའི་ནང་ན་གསང་བ་ཟིག་ཡོད་ནི་ཆི་ཡིན་འདྲེ། ཨོ། དགེ་འདུན་པ། ཁྱེད་ཆོ་ས་ཐག་རིང་ནས་ཡོང་ནོ་མགྲོན་པོ་རེད། འདི། རྒད་པོ་འདི་ཆི་མོ་ཟིག་རེད། དོན་དག་ཆི་ཟིག་ཡོད་ན་ཁྱེད་གསལ་བོ་བྱས་ཁོ་ལ་ཐོངས་མོ། མགྲོན་བདག་སྐུ་ངོ། གྲྭ་རྐྱང་ང་འདྲི་རྒྱུ་ཟིག་ཡོད་གི་ར། སྐུ་ངོ་ཁྱེད་ཀྱིས་གསལ་བོ་ཟིག་གསུང་རོགས་མཁྱེན། ཨོ། དགེ་འདུན་པ་ཁྱེད་ཀ་ཆི་ཟིག་འདྲི་རྒྱུ་ཡོད་ན་དྲིས་ར་ཆོག་ཆོག་གི། ལམ་འདི་བརྒྱུད་ལས་ཡོང་ནོ་ལམ་ཁ་ནས་མང་ཚོགས་ཚང་མས་སྔོན་ཆད་རྒྱལ་ཁམས་འདིའི་མྱིང་ང་བདེ་མཆོག་གླིང་ཟེར་ར་ཟེར་གི། ད་བར་བྱིས་པའི་མཁར་ཟེར་དོན་ཆི་ཟིག་ཡིན་ནི་རེད་ཟེ། ཁྱེད་ཚོ་ཁྱིམ་ཚང་རེ་རེ་གི་སྒོ་ཁ་ན་སྙིགས་དྲ་རེ་བཞག་ནོ་དེ་ཆི་ཟིག་ཡིན་ནི་རེད། ཨ་རེད་ཨ་རེད། ཁྱིམ་ཚང་རེ་རེའི་སྒོ་ན་སྙིགས་དྲ་ཡོད་གི། སྙིགས་དྲ་ནང་ན་ཞ་ཡི་ཡོད་གི། དགེ་འདུན་པ་རྣམ་པ། ཁྱེད་ཀྱིས་དོན་དག་འདི་དག་གཏན་ནས་འདྲི་མི་ཉན། ཁྱེད་ཀྱིས་ཟ་མ་བཞེས་བཏུང་བ་སྔ་སེ་ངལ་གསོ་རྒྱུ་བྱོས། སང་ཉིན་ལམ་ཡིག་བརྗེས་ནི་ར་ཁྱེད་ཆོ་རྙོག་འཛིང་ཆེ་བའི་ས་ཆ་འདི་ནས་ཁ་བྲོལ་ལ་ཐོངས། རྙོག་འཛིང་ཆེ་བའི་ས་ཆ། རྙོག་འཛིང་ཆི་གི་ཆེ་ནི་རེད། ཁྱེད་གསལ་བོ་ཟིག་ཤོད་དྲ། ཨོ། ད་ཁྱེད་ཀྱིས་འདྲི་གི་མ་འདུག་ང་འགྱོ་ཟ་མ་གྲ་སྒྲིག་གི་རེད་མ་འགྱོ། རྒད་པོ། ཁྱེད་གསལ་བོ་མ་བཤད་ད་ཁྱེད་ཀྱིས་འདྲི་གི་མ་འདུག་ཡ། ཁོ་ཐག་ཡིན། ཡ་ཁོ་ཡ། ཨོ་ལེ། ཁྱེད་སྐད་ཆ་གསལ་བོ་ཤོད་ལ་ཐོངས་ར་ཐུར་མོ། རེམ་མ་ཤོད་ལི་ཡ། མགྲོན་བདག་སྐུ་ངོ། ཁྱོད་སྐྲག་མི་དགོ། འདི་ན་མྱི་གཞན་པ་གི་ཅང་མེད་གི། ཁྱོད་བཤད་རྒྱུ་ཆི་ཟིག་ཡོད་ན་གསལ་བོ་བྱས་ཤོད་དྲ་ཆོག་ཨོ་ལེ། ཨོ་ལེ། ཤོད་ཡ། ངའི་དགེ་ཕྲུག་འདི་རིགས་ཀ་ནུས་མཐུ་ཅན་ཏག་ཏག་ཡིན། གལ་ཏེ་ཁྱེད་སྒྲུབ་མི་ཐུབ་ནི་དོན་དག་ར་དེ་ཡོད་ན་ངའི་དགེ་ཕྲུག་འདི་ཅིག་ཁྱོད་རོགས་ཡིན་ནོ་ཁོ་ཐག་ཡིན། ཨོ་ལེ། ཡ་ཤོད་ཡ། ཤོད་ཡ། ཤོད་ཤོད་ཤོད། ཨོ་ཡ། ཡ་ཡ། ཨོ། སློབ་དཔོན། ཁྱེད་སྔོན་ན་ཞ་ཡི་ག་ཅིག་སྐོང་བ་དང་། དེ་མིན་དྲི། ཁྱོད་ཚང་མ་མགོ་ཆག་འཇིག་ཡོང་བ། ཨོ། ཆག་འཇིག་ཡོང་བ། ཨོ། ག་རེ་མ་ཤེས།